བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདིའི་སྔོན་གྱི་སློབ་ཚན་དེ་ང་ཚོ་རྗེས་འཇུག་དང་སྔོན་འཇུག་ཕྱིན་ཚར་བ། ད་འདིའི་སྒང་ནས་ཡང་བསྐྱར་བོད་ཡིག་ནང་ལ་འཇུག་ཡག་གི་སྡེ་ཚན་མཐའ་མ་གཅིག་ག་རེ་ཡོད་རེད་ཟེར་ན། ཡང་འཇུག་ཟེར་ཡག་ཅིག་ཡོད་རེད། ཡང་འཇུག་ཡང་འཇུག་ཡ་ང་ཡང་། འ་འོག་ཇ་ཞབས་ཀྱུ་ཇུ་ག་འཇུག་ཡང་འཇུག་ཡི་གེ་ག་ཚོད་ཡོད་རེད། ཡང་འཇུག་ཡི་གེ་གཉིས། ཡང་འཇུག་ཡི་གེ་གཉིས། ཡང་འཇུག་ཡི་གེ་གཉིས་ལས་ཡོད་མ་རེད། ཡང་འཇུག་ཡི་གེ་གཉིས་ལས་ཡོད་མ་རེད། གཉིས་དེ་ག་རེ་ག་རེ་རེད་ཟེར་ན། དང་པོ་དེ་ལ། ད། གཉིས་པ་དེ་ལ་ས། འོ་ཡ། ཡང་འཇུག་ཡི་གེ་གཉིས། ཡང་འཇུག་ཟེར་དེ་དོན་དག་དེ་ག་པར་གོ་དགོས་རེད་ཟེར་ན། དེའི་སྔོན་ལ་རྗེས་འཇུག་བརྒྱབ་ཚར་རེད། རྗེས་འཇུག་བརྒྱབ་ཚར་བའི་རྗེས་ལ་ཡང་ཨ་ནི་ཡང་བསྐྱར་ཡི་གེ་ཅིག་བྲིས་དགོས་ཀྱི་ཡོད་ན། ཡང་བསྐྱར་ཅིག་འཇུག་དགོས་ཀྱི་ཡོད་ན་ཨ་ཡང་འཇུག་ཟེར་ལབ་རེད། རྗེས་འཇུག་གི་རྗེས་ལ་ཡང་བསྐྱར་འཇུག་ཙང་ཡང་འཇུག་ཟེར་ལབ་རེད། ཨེ་སོ། ཡང་བསྐྱར་འཇུག་པའི་ཡང་འཇུག་ཟེར་རེད་བ། ཡང་བསྐྱར་འཇུག་པའི་ཡང་འཇུག་ཟེར། ཡང་འཇུག་ཡི་གེ་གཉིས་ཡོད། ད་ཡང་འཇུག་གཉིས་དེ་འགྲོ་ས་དེ་ག་རེ་ཟེར་ན། མིང་གཞི་ལ་ལྟ་ཡག་ཡོད་མ་རེད་བ། ད་ཡང་འཇུག་དེ་ཡང་བསྐྱར་འཇུག་པ་ཡིན་ཙང་ཡང་བསྐྱར་ག་རེའི་རྒྱབ་ལ་འཇུག་པ་རེད། རྗེས་འཇུག་གི་རྗེས་ལ་ཡང་བསྐྱར་འཇུག་དགོས་པ། ད་རྗེས་འཇུག་ཡི་གེ་ཁ་སང་ག་ཚོད་ཡོད་རེད་ཟེར་ན། རྗེས་འཇུག་ཡི་གེ་10་ཡོད་རེད་བ། 10། 10འི་ནང་ལོགས་ནས་ད་ད་དེ་ག་པར་འགྲོ་གི་རེད། ས་དེ་ག་པར་འགྲོ་གི་རེད། རྗེས་འཇུག་ག་རེ་ག་རེ་བཀོད་པ་ད་འགྲོ་གི་རེད། ག་རེ་ག་རེ་བཀོད་པ་ས་འགྲོ་གི་རེད། དེ་ལ། ད་དེ་ལ་ཡང་ག་རེ། དེ་ལེགས་བཤད་ལྗོན་དབང་ནང་ད་ནི་ན་ར་ལ་གསུམ་དང་ཟེར། ད་རྗེས་འཇུག་གི་ཡི་གེ་ན། ར། ལ། དེ་ག་ལ་ཡ། འོ་ད་དེ་འགྲོ་གི་རེད། འདུག་བྱས། ད་འགྲོ་སའི་འདི་ཡི་གེ་གསུམ་འདུག་ཟེར། ད་ས་དེ་ག་པར་འགྲོ་གི་རེད་ཟེར་ན། ས་དེ་འགྲོ་སའི་ཡི་གེ་བཞི། ས་ནི་ག་ང་བ་མར་ཐོབ། ས་ནི་ག་ང་བ་མར་ཐོབ་ཟེར་བ་རེད། ག་ང་བ་མ། རྗེས་འཇུག་ཡི་གེ་ད་རྗེས་འཇུག་ཡི་གེ་ག་ང་བ་མ་ཞེས་ད། འོ་འདུག་བྱས་བྱས། ཨ་ནི་ད་དེ་འགྲོ་ས་ཡི་གེ་གསུམ། ས་དེ་འགྲོ་ས་ཡི་གེ་བཞི། རེད་རེད། གཅིག་གཉིས། གསུམ། བཞི། འོ་ཞེས་ས་དེ་འགྲོ་ས་དེ་འདྲ་བྱས། ད་དེ་ཡིན་དུས་ཙམ་པ་ལ་ཡང་ད་འགྲོ་སའི་ཡི་གེ་དེ་དཔེར་བརྗོད་བརྒྱབ་ལབ་ན། དང་པོ་དེ་ལ་མིང་གཞི་དགོས་རེད་བ། མིང་གཞི་མེད་ན་རྗེས་འཇུག་བྲིས་ས་ཡོད་མ་རེད་བ། རྗེས་འཇུག་ཟེར་དུས་རྗེས་ལ་འཇུག་པས་ན་ཡིན་རྗེས་འཇུག་ལབ་རེད་བ། རྗེས་ལ་ག་རེའི་རྗེས་ལ་འཇུག་པ་རེད། མིང་གཞིའི་རྗེས་ལ་འཇུག་པ། མིང་གཞིའི་རྗེས་ལ་འཇུག་དུས་ཙམ་པ་དཔེར་ན་ཆ་བཞག་ན། ཀ་ལ་ཆ་བཞག་ན། ཀ་ཞབས་ཀྱུ། ཀུ་ན་ཀུན་བྱས། འདིའི་མིང་གཞི་བྱས། མིང་གཞི་དེ་ལ་ཞབས་ཀྱུ་བྱས། ཀ་ཞབས་ཀྱུ་ཀུ་རེད་བ། ཀ་ཞབས་ཀྱུ་ཀུ་གི་རྗེས་ལ་ན་རེད་དེ་ཀ་ཞབས་ཀྱུ་ཀུ་ན་ཀུན་བྱས། ད་ཀུན་གྱི་རྗེས་ལ་ཡང་བསྐྱར། ད་ད་བྲིས་རེད་བ། ཡང་འཇུག་འོ་དེ། འདི་རྗེས་འཇུག་བྱས། འདི་ཡང་འཇུག་བྱས། འདུག་བྱས་བ། མིང་གཞི་བྱས། མིང་གཞིའི་རྗེས་ལ་རྗེས་འཇུག་རྗེས་འཇུག་གི་རྗེས་ལ་ཡང་བསྐྱར་ཡི་གེ་གཅིག་འཇུག་པས་ན་ཡང་འཇུག་ཟེར་བ་རེད། ད་ན་ལ་ཡང་ད་འགྲོ་གི་ཡོད་པའི་དཔེར་བརྗོད་བྱས། ད་ར་ལ་ཡང་ད་འགྲོ་གི་ཡོད་པའི་དཔེར་བརྗོད། ཡང་དེ་ལ་ཡང་མིང་གཞི་ཞིག་དགོས་རེད་བ། མིང་གཞི་དེ། འདྲ་ཟེར། ད་སྔོན་འཇུག་ད་དེ་གའི་ལབ་ཚར་བ། སྔོན་འཇུག་ག་འོག་ཀ་ར་ཀར། དཀར་བ། དཀར་པོའི་དཀར་མ་ད་དཀར་ཟེར། དཀར་བ། ཙི་གུ་ལ་དཀར་བ་རེད་བ། ཁོ་ལ་ཡང་དོ་དོ་ཏན་ཏན་བྱས་སྐད་ཆ་དྲིས་པ་དཀར་བ། ད་ད་འོག་ཀ་ར་དཀར་བྱས། ཨ་ནི་དེ་ལ་ཡང་ད་དེ་བརྒྱབ། ད་འོག་ཀ་ར་ད་དཀར། ད་འོག་ཀ་ར་ད་དཀར་ཟེར་དཀར་ཚར་བ་ཡིན་ད། ཡི་གེ་འདི་མང་ཆེ་དེ་དེ་ལ་ཡང་ག་རེ་ཟེར་རེད་ཟེར་ན་ད་དྲག་རེད་ཟེར་གི་རེད། སྒྲ་དྲག་པས་ཟེར་གི་རེད། དེ་ཚོ་ཚང་མ་རྒྱབ་ས་དེ་ཤུགས་ཆེ་དེ་ག་པར་འགྲོ་གི་རེད། དུས་འདས་པ། རེད་བ། དུས་ཚོད་ཀྱི་ཐོག་ནས་བྱས་ན་དུས་ཚར་བ། དུས་འདས་པ་ཟེར་ན་དུས་ཚོད་ཚར་བ། ད་ལས་ཀ་བྱས་ཚར་བ་དེ་འདྲས་ལ་འགྲོ་གི་རེད་བ། ད་ར་ལ་ཡང་ཕྱིན་པ་བྱས། ད་ད་ནང་བཞིན་གྱི། ད་འོག་ཙ་ལ་བཙལ། བཙལ། རེད་བ། ཅ་ལག་འཚོལ་ག་ཕྱིན་པ་བཙལ། ད་ཁོ་བཙལ་ཚར་བ་དེ་ལ་ཡ་ཨ་ནི་ལ་དེ་ལ་ད་འགྲོ་རེད་བ། ཙ་ལ་ད་བཙལ། ཙ་ལ་ད་བཙལ། འོ་སྒྲ་ཤུགས་ཆེ་ཡོད་པས། རེད་བ། འདི་སྐད་དུ་ད་དྲག་ཟེར་དུས་སྒྲ་དྲག་པོ་ཡིན་དུས་ད་དྲག་ཟེར་ན་སྒྲ་དྲག་པོ། ད་ ད་དེ་སྒྲ་དྲག་པོ་རེད། བྱས་ཙང་ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུནྡ། དེ་གཉིས་གཉིས་ཁྱད་པར་ཀུན་ཀུནྡ། དེ་གཉིས་གཉིས་ཁྱད་པར་བྱས། རེད་བ། བོ་ཀ་ར་བོཀར། བོ་ཀ་ར་བོཀར། རེད་བ། བོ་ཀ་ར་བོཀར། བོ་ཀ་ར་བོཀར། དེ་གཉིས་གཉིས་ཀྱི་སྒྲ་ཁྱད་པར་ཡོད་བྱས། བོ་ཙ་ལ་བཙལ། བོ་ཙ་ལ་བཙལ། བ་དེ་གཉིས་གཉིས་སྒྲ་དྲག་པོ་བྱས། འདུག་བྱས་བྱས། དེའི་རྗེས་འཇུག་དེ་ལ་ཡང་ཡང་འཇུག་འདི་ཐོབ་ཀྱི་ཡོད། འདི་རྗེས་འཇུག་ལ་ལ་ཡང་ཡང་འཇུག་ད་ཐོབ་ཀྱི་ཡོད་བྱས། ད་དེ་འདྲས་བྱས་དེ་གས་གསུམ་དེ་ཕྱིན་པ་བྱས། ད་དེ་ནས་ག་རེ་ལྷག་པའི་དེ་ཡི་གེ་བཞི་ཡོད་རེད། ཡི་གེ་བཞི་དེ་ག་རེ་ཟེར་ན་ས། ད་ས་ཟེར་དུས་ཙམ་པ་ལ་ཡང་། ད་འོག་ཀ་ག་ས་བཀག། བ་འོག་ཀ་ག་བཀག་ཟེར། བཀག་པའི་འདྲ་བ། བཀག། བ་འོག་ཀ་ག་ས་བཀག། ས་དེ་རྒྱབ་པ་བཀག། དུས་དེ་ཡང་མཚོན་ཡོད་ཅེས། འདི་རྗེས་འཇུག་འདི་ལ་ཡང་ཡང་འཇུག་འདི་ཐོབ་ཅེས། ད་ག་ནང་བཞིན་གྱི་ང་དེ། ག་ང་གང་ཟེར་ན་གང་། རེད་བ། གང་། སུ་ཟེར་བའི་དོན་དག་རེད་བ། གང་། ག་པར་ཡོད། སུ་རེད། གང་། རེད་བ། ད་ག་ང་ས་གངས། དེ་རྗེས་འཇུག་བྱས་འདི་ས་རྒྱབ། ག་ང་ས་གངས་ལབ་སོང་ན་གནམ་ནས་བབས་ཡག་གངས། དེའི་སྔོན་ལ་ང་ཚོ་དང་པོ་སྦྱང་ཡོང་དུས་ཙམ་པ་ལ། གསལ་བྱེད་30་དང་པོ་སྦྱང་ཡོང་དུས་དཔེར་བརྗོད་བརྒྱབ་སྟེ་ཁ་བ་ཟེར་སྐྱེན་པ་ཁ་བ་མིང་བཟོ་དུས། འོ་ཁ་བ་གི་མིང་གཞན་དག་ལ་གངས་ལབ་དགོས་རེད་བ། དེ་གངས་དེ་བྱས། ད། འདུག་བྱས། ད་དེ་རྗེས་འཇུག་འདི་བྱས། ཡང་འཇུག་འདུག་བྱས། བ་གི་རྗེས་ལ་འདི་ཡང་བོ་ཀ་བ་ས་བཀབ། བོ་ཀ་བ་ས་བཀབ། མིག་བཀབ་པའི་དོན་དག་རེད་བ། བཀབ། མཐོང་ཡ་མེད་ཚོད་བཀབ་པའི་དོན་དག་བྱས། ད་ད་ནང་བཞིན་མ་བྱས་ཡོད་རེད་བ། ཁ། ཁ་དེ་མིང་གཞི་བྱས། མིང་གཞི་དེ་ལ་རྗེས་འཇུག་དེ་མ་བྱས། རྗེས་འཇུག་མ་ལ་བྱས་ལ་ཡང་བསྐྱར་ས་བྱས་བཅུག་པས་ཡང་འཇུག་བྱས། ཨ་ནི་དེ་ཡི་གེ་ག་འདྲས་སེ་ཀློག་རེད། ཁ་མ་ས་ཁམས། བོད་ཀྱི་ས་ཆ་ཁམས། ཁམས་ཀྱི་ཁུལ་ལ་ཡང་བོད་ཀྱི་ས་ཆ་ཁམས་རེད་བ། གཅིག་ནས། གཉིས་ནས་ཁམས་གསུམ་རེད་བ། ཁམས་གསུམ་ཟེར་ནས་ཁམས་རེད་བ། འོ་འདུག་བྱས། ཨ་ནི། འགྲོ་སྟངས་འདི་ག་རེ་རེད་ཟེར་ན། ད་ནི་ན་ར་ལ་གསུམ། ས་ནི་ག་ང་བ་མ་བཞི། འོ་འདུག་བྱས་འགྲོ་གི་ཡོད། འཇུག་སྟངས་འདི་འདི་འདྲས་རེད། ན། ར། ལ་དེ་འདྲས་ཀྱི་རྗེས་ལ་ད་འཇུག་སྟངས་བྱས། ཨ་ནི། ག་ང་། ག་ང་བ་མ་བཞི་གི་རྗེས་ལ་ཡང་ས་འཇུག་སྟངས་འདི་ག་བྱས། འོ་འདུག་སེ་དཔེར་བརྗོད་འདི་འདྲས་བྱས། ཨ་ནི་རྗེས་ཀྱི་དཔེར་བརྗོད་རྒྱས་པ་འདི་ག་འདི་ཞུ་བ་ལས་ཡང་བྱས། ད་རེས་ལས་འདི།